ཧོ་ལགས་སོ། ད་དེ་ནས་ད་འཛམ་གླིང་ས་ཕྱོགས་གང་ས་ནས་བཞུགས་ཡོད་པའི་གི་ནས་ད་ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ག་ལ་ཡ་ནས་ཚང་མ་ལ་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ་ཉི་མའི་ཚེ་རིང་བ་ཡོང་གི་སྨོན་འདུན་ཞུ་བ་དང་སྦྲགས། དེ་ནས་ད་དེ་རིང་བཀའ་མོལ་ཚིག་ཁ་ཤས་ཅིག་མ་ཞུ་ཀ་མེད་འགྲོ་ཆགས་བསྡད་ཀྱི་འདུག་གང་རེད་ཟེར་དུ་ལབ་པ་ཡིན་ན་ད་ད་ལྟ་ང་ཚོ་ཉེ་ཆར་ཨ་ནི་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ནས་སྤྱི་འཐུས་ཀྱི་ཚོགས་མི་ཚང་མ་ག་ས་ཆ་ས་གནས་ཨ་ནི་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་འཛམ་གླིང་ས་ཕྱོགས་གང་ས་ན་རུ་བཞུགས་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ག་ལ་ཡ་ད་ནི་ཅིག་ཨ་ནི་བོད་རྒྱལ་ཁབ་དང་མི་རིགས་རྩ་དོན། བོད་པའི་ཆོས་དང་རིག་གཞུང་བསྟན་པ་དང་ཆབ་སྲིད་ཁོར་ཡུག་གི་གནས་སྟངས་སྤྱི་ཚོགས་ཀྱི་བདེ་འཇགས་མི་རིགས་ཀྱི་རྩ་དོན་གྱི་ཐོག་ལ་ཡ་ད་ཅིག་གོ་རྟོགས་འདྲ་ཅིག་སྤེལ་ཁ་ཅིག་འགྲོ་ཡིན་ཟེར། ལྷག་པར་དུ་ཡང་ད་ང་ཚོ་བཙན་བྱོལ་སྒྲིག་འཛུགས་ནས་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ག་གི་ད་ཅིག་ཨ་ནི་མི་ཚེ་གི་མདུན་ལམ་མི་ཚེ་གི་བྱ་གཞག་མ་འོངས་པའི་གི་ད་བོད་མི་རིགས་ཀྱི་རྩ་དོན་གྱི་འཐབ་རྩོད་ཀྱི་ཐོག་ལ་ཁ་ཕྱོགས་བསྒྱུར་སྟངས་ཀྱི་ཐོག་ལ་ཡ་ད་དེ་འདྲ་ཅིག་ས་གནས་དང་ཨ་ནི་ད་ཤེས་རྟོགས་ཀྱི་ཐོག་ལ་གོ་རྟོགས་སྤེལ་ཡག་གི་ཐོག་ལ་དེ་འདྲའི་འདྲ་བ་ཅིག་སྐྱོང་གི་ཡོད་ཟེར་ཏེ་དེ་འདྲ་ཅིག་ད་ཕན་བདེ་གནས་སྟངས་ཆགས་བསྡད་ཀྱི་འདུག་ད་དེ་འདྲ་ཕེབས་པ་ལ་བརྟེན་ནས་སོ་སོ་རང་ཉིད་ཡིན་པ་ཡིན་ན་ཡང་ཅིག་ད་དགའ་བསུ་ཞུ་གི་ཡིན་ཟེར་ཞུ་ཡ་ཡིན། ཡིན་ན་ཡང་ད་ལྟ་ང་ཚོ་ད་ཅིག་སྤྱིར་བཏང་ངོས་ནས་བྱས་པ་ཡིན་ན་སོ་སོ་རང་ཉིད་ཀྱི་བསམ་ཚུལ་བྱས་པ་ཡིན་ན་ཨ་ནི། ད་ག་ཟེར་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་འདི་ད་ང་ཚོ་བོད་ཆོལ་ཁ་གསུམ་གྱི་ཡ་ནས་ཀྱི་ཨ་ནི་ཆོལ་ཁ་གསུམ་དང་ཆོས་ལུགས་དང་བཅས་པ་ཚང་མ་ཁ་གི་ཁོ་ཚོ་གི་ད་སྐུ་གི་སྐུ་ཚབ་དང་གསུང་གི་གསུང་ཚབ་ཟེར། སྐུ་གི་སྐུ་ཚབ་ཟེར་དེ་ག་རེ་ལབ་དགོས་ད། གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་གི་སྐུ་ཚབ། གོང་ས་རྒྱལ་བ་ཡིད་བཞིན་ནོར་བུ་གི་གསུང་གི་གསུང་ཚབ། གོང་ས་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་ཐུགས་ཚབ་བྱས་ནས་ཤ་རུས་གདུང་རྒྱུད་བཅས་པའི་བོད་རིགས་སྤུན་ཟླ་ཚང་མ་ག་ལ་ཡ་དེ་ཅི་ཨ་ནི་ཅི། སྐྱ་སེར་ཕོ་མོ་དབྱེ་བ་མེད་པའི་གི་ཐོག་ནས་ད་ཅི་ངོས་ཀྱི་ང་ཚོ་ག་རེ་ཟེར་ད། རིགས་མཐུན་ལ་ཟེར་ན་ད་གང་ཅི་མེད་ཅིག་གི་མཐོ་བ་དང་དམའ་བ་མེད་པ་དང་ཅི་ཆོལ་ཁ་དང་ཆོས་ལུགས་མེད་པའི་གི་ཐོག་ནས་ཡ་ཅི་གོ་རྟོགས་སྤེལ་གི་ཡ་ཅི་གནས་སྟངས་འདྲ་ཅིག་གི་ཐོག་ནས་ཡོང་གི་ཡོད་པ་འདྲ་བསམ་པའི་སོ་སོ་རང་ཉིད་ཡང་དེ་འདྲས་དྲན་གི་ཡོད། ཡིན་ན་ཡང་ད་རེས་ད་སོང་ང་ཚོ་ཉེ་ཆར། ད་སྐུ་ངོ་ཟླ་བ་ཚེ་རིང་ལགས་ད་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་དང་ཨ་ནི་འཛམ་གླིང་ས་ཕྱོགས་གང་ས་ལ་ཅིག་ཕེབས་འདུག་དུས་བཀའ་མོལ་གནང་ཕྱོགས་དང་ལས་ཀ་བྱེད་ཕྱོགས་ལྟ་ཕྱོགས་འདི་ཚོ་ཚང་མ་གི་པ་མཐོང་དུས་དངོས་གནས་དྲང་གནས་པའི་སེམས་པ་ཧ་ཅང་ཕངས་པ། དངོས་གནས་ནི་བོད་དབུས་གཙང་ཆོལ་ཁ་གི་མི་འདི་འདྲའི་འདྲ་པོ་ཅིག་ཡ་བསྐོས་ནས་དངོས་གནས་རེད་ཅིག་ཨ་ནི་ཅིག་ཁ་ནང་ལ་རྒྱལ་བ་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ལབ་ཅིག་ལས་ཀ་བྱེད་ཡ་ཚང་མ་སྤོ་ཅོ་རྐྱང་རྐྱང་ལོག་བསྡད་ཡ་གི་གནས་སྟངས་རུ་མཐོང་གི་འདུག་རོ། ད་དཔེ་ཆ་བཞག་པ་ཡིན་ན་ད་ང་ཚོ་བོད་ས་ཕྱོགས་ཡོངས་སུ་གྲགས་པ་ད་བཙན་བྱོལ་སྒྲིག་འཛུགས་ནས་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ཁ་གི་ད་ཅི་ག་རེ་ཟེར་དགོས་རེད། ས་གནས་གཏོང་རྒྱུ་དང་ལས་བྱ་བྱེད་རྒྱུ་ཐོག་ལ་ཆ་བཞག་པ་ཡིན་ན། ད་སྐབས་གོང་མ་གི་སྤྱི་འཐུས་དང་བཀའ་ཤག་འཛིན་པའི་གི་ཚང་མ་ཁ་གི་ད་ཅི་གྲོས་འཆར་དང་། མང་མོ་གཅིག་གི་ཐོག་ལ་ཡ་ད་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གི་ཡང་སྲིད་དེ། ཨ་ནི་ང་ཚོ་བོད་པ་གཅིག་པུ་ལ་མ་གཏོགས་འཛམ་གླིང་ཡུལ་གྲུ་ག་འདྲ་ཅིག་ཡིན་པ་ན་ཡང་རྒྱལ་ཁབ་སུ་དང་སུ་ཡིན་པ་ན་དེ་འདྲ་ཅིག་ལ་ཡ་ད་ཐུགས་འདོད་བྱེད་ཡ་གི་དབང་ཆ་མེད་པ། ཨ་ནི་ཅིག་དེའི་ཐོག་ནས་ད་ཅིག་ད་ག་རེ་ཟེར་དགོས་རེད། ཆོས་སྡེ་ཁག་དང་ཅིག་ད་རྒྱལ་ཁབ་མང་མོ་གཅིག་གི་ནང་ལ་བླ་ཆེན་མི་ཆེན་ནང་པའི་གི་ལྟ་གྲུབ་རིག་གནས་མཁས་པ་དང་མཁས་དབང་མང་མོ་ཞེ་པོ་ཅིག་ཡར་འཛོམས་བྱས། ཨ་ནི་ཅིག་ད་ང་ཚོ་ཟེར་དགོས་ད་ག་རེ་ཟེར་ཆིངས་ཡིག་འདྲ་བོ་བཞག་རོགས་ད། ཨ་ནི་ཅིག་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་ཡང་སྲིད་འདི་དངོས་གནས་བོད་པ་རང་ལ་མ་གཏོགས་སུ་གཅིག་ལ་བྱེད་ཡ་གི་དབང་ཆ་མེད་ཟེར་ལབ་དུས། ད་ད་ལྟ་ང་ཚོ་སྐུ་ངོ་ཟླ་བ་ཚེ་རིང་སྐད་ཆ་བཤད་སྟངས་ཁོ་རང་གི་ཐོག་ལ་མ་ཅིག་ང་ཚོ་ཚང་མ་མ་ད་ཅིག་སང་ཉིན་བཏང་པ་ཡིན་ན། ད་ཁོ་རང་གིས་ག་རེ་ལབ་རེད་ཟེར་ན་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་དེ། ང་ཚོ་བོད་པ་གིས་ད་ག་རེ་ཟེར་ན། ཨ་ནི་དངུལ་ད་ཡན་སྤྲད་ནས་པེ་ཤག་སྤྲད་ནས་ཚུར་ཉོ་བཞག་རྒྱུ་རེད་མདོག་མདོག་བཤད་ཡོང་སོང་། ད་ཁོ་སྐད་ཆ་འདི་རེད་ད། ཁ་ནང་ལ་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་བཀའ་གསུང་ཅི་སྒྲུབ་བྱེད་ཀྱི་རེད། གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་འདི་ཕྱི་གཉིས་ཀྱི་སྐྱབས་གནས། གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་དེ། ཨ་ནི་ཅི་ད་ང་ཚོ་རྒྱལ་ཁབ་དང་མི་རིགས་རྩ་དོན་ཟེར་ན་འདྲ་གང་ཅི་མི་ཅི་ཅིག་མི་ཚེ་གི་ལོ་རྒྱུས་ཀྱི་ཐོག་ལ་ཡ་ད་ཅིག་ང་ཚོ་གི་སང་ཉིན་གཏོང་ས་ཡོད་རྒྱུ། ཨ་ཡོད་ནང་ལ་ད་ཡོད་དགོངས་པ་ནང་ལ་སྲིད་རིགས་རེད་ལབ་དགོས་རེད་དེ། ཡིན་ན་ཡང་དོན་དག་གི་ཐོག་ལ་ཁོས་ག་རེ་ལབ་རེད་ཟེར་ན། གུང་ཁྲན་ཏང་ལ་པེ་ཤག་སྤྲད་ནས་ཚུར་ཉོ་རྒྱུ་རེད། པེ་ཤག་ད་ཡང་མང་པོ་སྤྲད་དེ་ཉོ་རྒྱུ་རེད། འདི་ང་ཚོ་བོད་པ་མ་རེད། རྒྱ་རེད། གུང་ཁྲན་ཏང་རེད་ལབ་དགོས་རེད། ད་ཁོས་གང་ཅི་མི་ཅི་རྡོག་རྡོག་འདི་རེད་ད། ད་ལྟ་ཕ་ཡིན་པ་ཡིན་ན་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཡང་སྲིད་ངོས་འཛིན་བྱེད་པ་ལ་ཨ་ནི་རྒྱ་མིས་ཚུར་ཉོ་དགོས་དགོས་རེད་མ་གཏོགས་ང་ཚོ་ཨ་ནི་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ངོས་ལེན་དེ་བྱེད་ཡ་དེ་རྩ་བ་ནས་འགྲིག་ཡ་ཡོད་མ་རེད་ཟེར། ད་གང་ཅི་མི་ཅི་ཁོ་ག་རེ་སྐད་ཆ་འདི་གི་ཐོག་ནས་སང་ཉིན་གཏོང་སྟངས་ཀྱི་ཐོག་ལ་ད་ག་འདྲ་ཅིག་སླེབས་ཀྱི་འདུག་རོ། ཚང་མ་ག་ད། ད་ད་ལྟ་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ང་ཚོ་ཚང་མ་གིས་ལབ་དགོས་རེད་ད། ད་ང་ཚོ་བོད་ཆོལ་ཁ་གསུམ་གྱི་ཆོས་ལུགས་དང་བཅས་པ་ཚང་མ་ག་གི་དངོས་གནས་དྲང་གནས་ཅིག་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་བོད་པ་གཙང་མ་གཙང་རྐྱང་ཡིན་པ། ཨ་ནི་ཅིག་ད་ལོ་རྒྱུས་ཀྱི་བརྒྱུད་རིམ་གྱི་ཐོག་ལ་ཡིན་པ་ན་འདྲ། གང་ཅི་མི་འདྲ་མདོ་དབུས་ཁམས་གསུམ་ནང་ལ་ཡོད་པའི་ད་ས་ཆ་ས་གནས་ཀྱི་ཐོག་ལ་ག་འདྲ་ཅིག་གི་ནང་ལ་བོད་གངས་ཅན་གྱི་ལྗོངས་ཀྱི་བོད་རིགས་སྤུན་ཟླ་ཡིན་པ། དེ་འདྲ་ཅིག་གི་ཐོག་ནས་དངོས་གནས་དྲང་གནས་ཅིག་བོད་པ་གཙང་མ་གཙང་རྐྱང་ཡིན་པ་ལ་ངོས་ལེན་བྱེད་དགོས་རེད་ད། ད་ཁོང་ག་རེ་ལབ་རེད་ཟེར་ན། ད་གུང་ཁྲན་ཏང་ལ་པེ་ཤག་སྤྲད་ནས་ཟེར་ཉོ་རྒྱུ་རེད་ཟེར་ད། ད་ཡང་པེ་ཤག་དཔེ་མང་པོ་སྤྲད་རེད་ལབ་འདུག་ད་ཁོས་ཀྱི་སྐད་ཆ་བཤད་འདུག་ད། འདི་སྐད་ཆ་གོ་བ་ག་རེ་ལེན་ཐུབ་ཀྱི་འདུག་ད། གང་ཅི་མི་ཅི་གུང་ཁྲན་ཏང་ལ་མི་ལ་པེ་ཤག་སྤྲད་དེ་ཉོ་རྒྱུ་རེད་འདུག་ད་བཤད་ཀྱི་འདུག་ད། འོ་འདི་གཅིག་རེད་ད་རོ། ད་གཉིས་པ་དེ་ཁོས་དངོས་གནས་དྲང་གནས་ཀྱི་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན། བྱ་གཞག་ག་འདྲ་ཅིག་བསྒྲུབས་པ་ཡིན་ན་གུང་ཁྲན་ཏང་ལ་ཡ་ད་ངོ་གནོང་ཡག་གི་སྐད་ཆ་ཅིག་བཤད་འདུག་ད། ད་ལྟ་ང་ཚོ་དབུ་མའི་ལམ་ཕྱོགས་ཀྱི་ཐོག་ལ་གོ་རྟོགས་སྤེལ་སྟངས་ཀྱི་ཐོག་ལ་གི་སྐད་ཆ་བཤད་པ་ཡིན་ན་འདྲ། དེ་དང་མཚུངས་པའི་གི་ད་ལྟ་ཡང་ཁོ་རང་གིས་ད་ཅིག་བཤད་འདུག་ད་རྣམ་པ་ཚོ་ཡིས་མཐོང་ཡོད་རྒྱུ་རེད་རོ། ད་ང་གཅིག་པུ་ཙམ་མ་རེད། ཨ་ནི་གུང་ཁྲན་ཏང་གི་བཀའ་གསུང་ཅི་སྒྲུབ་བྱེད་དགོས་དང་། གུང་ཁྲན་ཏང་གི་བརྩི་བཀུར་བྱེད་དགོས་དང་། གོང་ས་སྐུ་ཕྲེང་14་པ་ཆེན་པོ་ངོས་ལེན་མ་བྱས་ཀྱི་སྔོན་ནས་ཨ་ནི་ཆིངས་ཡིག་དོན་ཚན་17་དེ་བཞག་ཚར་བ་ཡིན་པ་དང་ཅིག་དངོས་གནས་དྲང་གནས་ཅིག་ཞེ་པོ་ཅིག་རྦད་དེ་ང་ཚོ་གི་ད་ཅིག་རྒྱལ་ཁབ་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ལ་ཡ་དེ་གུང་ཁྲན་ཏང་གི་འོག་ལ་བསྡད་ཀྱི་ཡོད་པ། རྒྱ་ནག་གི་འོག་ལ་ཅིག་བོད་དེ་དངོས་གནས་དྲང་རྒྱ་མི་གི་འོག་ལ་ཡིན་པ་ཅིག་གི་ཁོས་གི་སྒྲུབ་བཞག་འདུག་ད། ག་རེ་རེད་ཟེར་ན། ང་ཚོ་གི་གུང་ཁྲན་ཏང་ལ་ལས་ཀ་ཅིག་བྱ་གཞག་ཅིག་མ་བསྒྲུབས་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་གི་འདི་ཅིག་རྒྱལ་བ་རིན་པོ་ཆེ་ངོས་ལེན་བྱེད་ཡ་དང་། ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ། ད་བོད་ཀྱི་བླ་ཆེན་མི་ཆེན་ཚང་མ་ངོས་ལེན་བྱེད་ཡ་འདི་ལ་རྩ་བ་སོང་ནས་འགྲིག་གི་ཡོད་མ་རེད། འདི་ཁྲིམས་དང་མཐུན་པ་ཆགས་དགོས་མ་རེད་ཟེར། ཁོས་འདི་སྐད་ཆ་བཤད་འདུག་ད། དོན་དག་རྡོག་རྡོག་འདི་རེད་ད། ཁྲིམས་ལ་རྩ་བ་ནས་མཐུན་དགོས་མ་རེད། གུང་ཁྲན་ཏང་དང་མཐུན་པ་བྱེད་དགོས་རེད། ད་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་བཀའ་སློབ་ག་འདྲ་ཅིག་གནང་བ་ཡིན་ན་ཡང་། ང་ཚོ་སྤྱི་ལོ་1959་ལོ་ལ་ཆིངས་ཡིག་དོན་ཚན་17་བཞག་ཡ་དེ་བཙན་དབང་བྱས་ཏེ་བཞག་ཆོག་སོང་ཟེར། རྒྱ་མི་གི་བཙན་འོག་གི་ཐོག་ལ་དངོས་གནས་དྲང་གནས་ཅིག་ད་མ་བཞག་ཀ་མེད། ཨ་ཆེ་གི་འུ་ལ་ཐོག་དངོས་གནས་དྲང་གནས་ད་ཅིག་དཀའ་ངལ་ཚད་ལས་བརྒལ་བ་འཕྲད་ནས་དེ་འདྲ་ཅིག་གི་ཐོག་ནས་ནས་ང་ཚོ་མ་བཞག་ཀ་མེད་དེ་འདྲ་ཆགས་སོང་ཟེར། འོ་འདི་ལབ་གི་འདུག་ད། ད་རྣམ་པ་ཚོ་མཁྱེན་ཡོད་ཀྱི་རེད། ད་འདི་གོང་ས་མཆོག་གི་བཀའ་སློབ་མང་པོ་ཅིག་ཡོད་རེད། ད་ག་ས་གང་ལ་ཆོས་གངས་ཅན་ག་ས་གང་ལ་མང་པོ་ཅིག་ནང་ལ་གུང་ཁྲན་ཏང་གིས་དཀའ་ངལ་འདི་འདྲ་ཅིག་སྤྲད་པའི་ང་ཚོ་བོད་པའི་གི་གནས་སྟངས་དང་། གུང་ཁྲན་ཏང་གིས་ང་ཚོ་ལ་དཀའ་ངལ་འཕྲད་སྟངས་གནས་ལུགས་འདི་འདྲ་ཅིག་གི་ཐོག་ནས་ཅིག་ང་ཚོ་ད་ཆིངས་ཡིག་དེ་འདྲ་ཅིག་མ་བཞག་ཀ་མེད་ཆགས་སོང་ཟེར། འོ་འདི་གསལ་པོ་གསལ་རྐྱང་བཤད་འདུག་ད། ད་ཁོ་གིས་འདི་ལབ་དགོས་མ་རེད་ད། གོང་ས་མཆོག་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཡང་སྲིད་ངོས་འཛིན་མ་བྱས་ཀྱི་སྔ་རོལ་ནས་ད་ལོ་གཅིག་ད་ལོ་བརྒྱ་ཕྲག་དང་སྟོང་ཕྲག་མང་པོ་ཅིག་སྔོན་ལ་ཡ་ནས་ག་ནས་ང་ཚོ་བོད་པ་ཟེར་འདི་གུང་ཁྲན་ཏང་གི་འོག་ལ་འདི་རེད་ཤག་ཡིན་ཙམ་མ་ཟད་དེ་ཅིག་ལས་ཀ་བྱ་གཞག་ག་འདྲ་ཅིག་བསྒྲུབས་པ། ཆོས་གང་ཅི་ག་འདྲ་ཅིག་བྱས་པ་ཡིན་ན་ཡང་གུང་ཁྲན་ཏང་གི་བཀའ་ལ་མ་ཉན་ཏེ་ང་ཚོ་ལས་ཀ་གསར་བ་གསར་གཏོད་ཅིག་ལས་ཀ་གསར་གཏོད་ཅིག་སྤེལ་ཡ་དང་ཨ་ནི་ཅིག་རྩ་བ་ནས་བྱེད་ཆོག་གི་མི་འདུག་ཟེར། འོ་འདི་ད་ནང་ཡང་ང་ཚོ་འདི་གང་ལམ་ལུགས་ལ་ཨ་ནི་ཅིག་རང་འཇགས་ཅིག་འགྲོ་དགོས་ཀྱི་འདུག་ཟེར། འོ་ཁོ་འདི་བཤད་འདུག་ད། རྣམ་པ་ཚོ་མཁྱེན་ཡོད་ཀྱི་རེད། ཚང་མ་མཐོང་ཡོད་ཀྱི་རེད། འོ་འདི་འདྲ་ཅིག་རེད། དེ་འདྲ་ཡིན་དུས་འདི་ལ་ཡ་ད་སོ་སོ་རང་ཉིད་ནས་འདི་ལ་དགག་པ་མཐའ་གཅིག་ཏུ་ཡོད་ཟེར་ཞུ་ཡ་ཡིན། ཁོ་གི་སྐད་ཆ་དེ་འདྲ་བཤད་པ་ལ་བརྟེན་ནས། ལྷག་པར་དུ་གོང་ས་སྐྱབས་མགོན་གྱི་ཁ་ནས་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཟེར་བའི་དཔེ་ཚིག་ཞེ་པོ་ཅིག་སྨོས་རྗེས། ཨ་ནི་སྐུ་གི་སྐུ་ཚབ་དང་གསུང་གི་གསུང་ཚབ་ཡིན་ཟེར་དེ་ལ་སྐད་ཆ་བཤད་སྟངས་ཀྱི་ཐོག་ལ་ཡ་དེ་ཅིག་ཕྱོགས་གཅིག་ལ་དངོས་གནས་དྲང་གནས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་དེ་སྒོ་ང་ནང་བཞིན་ཉར་དགོས་ཡ་ཅིག་དང་། ཕྱོགས་གཅིག་ལ་ནི་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་དེ་བོད་པ་མ་རེད། རྒྱ་མི་རེད། རྒྱ་མི་ཚོས་མི་པེ་ཤག་སྤྲད་དེ་ཚུར་ཉོས་བཞག་རྒྱུ་རེད་འདུག་དེ་རིང་བཤད་བཞག་འདུག་ད། འདི་རྣམ་པ་ཚོ་ངས་བཤད་དགོས་རྩ་བ་ནས་ཡོད་མ་རེད། ད་ཁོང་རང་གིས་གསལ་པོ་གསལ་རྐྱང་བྱས་མར་དྲ་རྒྱ་ནང་བཤད་བཞག་འདུག་འོ་འདི་འདྲའི་ཅིག་གི་ཐོག་ནས་སོ་སོ་རང་ཉིད་ནས་འདི་ལ་ཡ་ངོས་ལེན་རྩ་བ་ནས་མེད། ལྷག་པར་དུ་ཡང་ད་ང་ཚོ་ཚང་མ་ག་ཅིག་ཁ་ཤས་ཀྱིས་ད་ཆོས་བརྒྱུད་ཁག་དང་ཆོས་ལུགས་ཀྱི་སྤྱི་འཐུས་ཁག་དང་ནི་ཅིག་ཆོལ་ཁ་གི་སྤྱི་འཐུས་ཁག་ཚང་མ་ག་འཛམ་གླིང་ག་འདྲ་ག་ས་གང་ལ་ཆོས་གང་ཅི་ག་འདྲ་ཅིག་ཕེབས་པ་ཡིན་ན་ཡང་བཀའ་མོལ་གསུང་སྟངས་དང་ལས་ཀ་བྱེད་ཕྱོགས་ཀྱི་ཐོག་ལ་སོ་སོ་རྒྱལ་ཁབ་དང་མི་རིགས་དང་རྩ་དོན་ལ་ཕན་པ་ཅིག་གནང་རོགས། ཐོག་ནས་བཀའ་མོལ་གནང་རོགས་བྱེད་མ་གཏོགས། ད་ད་ལྟ་འདི་འདྲའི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 ་བྱེད་དུ་ཅིག་ལྒང་བུ་གི་ཕུ་ལོ་ཡ་ནས་ཅིག་ག་ས་གང་ལ་སོང་མ་ལ་ཨ་ནི་ཅིག་གར་སོང་རེད། ཐོབ་གོ་ས་ལ་ལྟ་བྱས་ཨ་ནི་སོ་སོ་གི་རྐུབ་བཀྱག་ལ་ལྟ་ནས་དེ་འདྲའི་སྐད་ཆ་ཅིག་འདྲ་པོ་འདྲ་པོ་འདི་འདྲ་འདྲ་པོ་བཤད་བསྡད་པ་ཡིན་ན་གཞུག་མ་མ་འོངས་པ་མི་ཚེ་གི་ལོ་རྒྱུས་ནང་ལ་ནག་ཉེས་ཆེ་ཤོས་དེ་ཁྱོད་རང་ཚོ་ཆགས་ཀྱི་རེད་ད། དེ་ཡིན་ཙང་རྣམ་པ་ཚོ་ཡིན་ན་ཡང་མ་བརྗེད་པ་བྱས་ནས་ས་ཕྱོགས་གང་ལ་ཕེབས་པ་ནས་སོ་སོ་རྒྱལ་ཁབ་མི་རིགས་རྩ་དོན་བོད་པའི་ཆོས་དང་རིག་གཞུང་བསྟན་པ་དང་ཆབ་སྲིད་ཁོར་ཡུག་གི་གནས་སྟངས་སྤྱི་ཚོགས་ཀྱི་བདེ་འཇགས་ལ་ཕན་ཐོགས་ས་རེད་དམ་མ་རེད། ཕན་མ་ཐོགས་ཡིན་ན་འདི་ཚོ་ཚང་མ་ཤེས་དང་ཤེས་པ་ཡིན་ན་ཡང་རྗེས་མ་མ་འོངས་པ་བར་མི་ཚེ་གི་ལོ་རྒྱུས་ནང་ལ་ཕ་ཚ་བུ་རྒྱུད་ར་ཚ་རིགས་རྒྱུད་དངོས་གནས་དོན་ཐོག་ནས་དངོས་གནས་དྲང་གནས་ཀྱི་མི་ཚེ་གི་ལོ་རྒྱུས་ནང་ལ་ནག་ཉེས་ཆེ་ཤོས་ཆགས་ཀྱི་ཡོད་པ་དེ་ཧ་གོ་བྱས་ཏེ་དེ་འདྲ་ཅིག་བཤད་པ་ཡིན་ན། དཔེ་ངོ་ཚ་པོ་ར་ད། འོ་འདི་འདྲ་ཞིག་ཞུ་འདོད་བྱུང་སོང་། ཨ་ནི་ད་རེས་སྐད་ཆ་མང་པོ་ཅིག་འཆར་གཞི་དང་འཆར་ཅན་དང་ག་གེ་མེད། ད་དེ་འདྲའི་འདྲ་བའི་ཅིག་གི་ཐོག་ནས་སོ་སོ་རང་ཉིད་ཀྱི་བསམ་ཚུལ་ཙམ་ཅིག་འོ་དེ་འདྲ་ཞིག་ཞུས་པ་ཡིན། ཨ་ནི་ཐུགས་མ་སྤྲོ་བ་དེ་འདྲ་བྱུང་བ་ཡིན་ན་ཚང་མ་དགོངས་སེལ་ཞུ་བ་དང་སྦྲགས། ཚང་མ་ག་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡ་རོ།